ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀ་བ་ལོས་རེད། བོད་པ་ཡིན་ནས། ད་རེས་ཡ་བརྙན་ཐུང་ཅིག་བཟོ་ཡས་བྱུང་སོང་། གཟའ་ཟླ་བ་རེད་ཤག་ཨ་ནི་ད་རེས་ལས་ཀ་དགོངས་པ་ཞུས། དེ་འདྲའི་སྐད་ཆ་ཚིག་གཅིག་བཤད་ན་བསམ་སོང་། དེ་ད་ག་ཚོད་ཉེ་ཆར་ནི་ས་གནས་ཀྲོ་རོན་ཀྲོ་ལ་ཡ་རང་བཙན་ཚོགས་ཆེན་ཐེངས་བདུན་པ་དེ་ཚོགས་སོང་། འོ་འདི་ག་ལ་སྐད་ཆ་བཤད་ངེས་འགྲོ་སོང་། ཨ་ནི་གཅིག་གིས་འདི་མ་བཤད་གོང་ལ་ཡ་ང་རང་གི་ཐོག་ནས་ཕར་འགྲེལ་བཤད་རྒྱག་ན་བསམ་སོང་། གུས་པ་གང་གུས་པ་ཀརྨ་བློ་གྲོས་ག་འདྲས་ཅིག་ཡོད་མེད། ང་མི་ང་རང་དྲང་པོ་བཤད་རོགས། ལས་རྒྱུ་འབྲས་སྲུང་མཁན་ཅིག་ཡིན། ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན། སངས་རྒྱས་ཆོས་དེ་རྩ་ཆེན་པོ་བརྩི་མཁན་ཅིག་ཡིན། རེད་བ། དེ་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་དེ་ཨ་ནི་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་སྡིག་པ་གཅིག་ཀྱང་མ་བྱེད་ཅིག་དགེ་བ་ཕུན་སུམ་ཚོགས་པ་བསགས། རང་གི་སེམས་ནི་ཡོངས་སུ་དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་དེ་ལྟར། ཨ་ནི་ང་རང་ཐོག་ནས་ཡིན་ན་ཡང་ཅིག་ག་རེ་བྱེད། སྡིག་པ་གཅིག་ཡང་མ་བསགས་ཡག་གི་ཐབས་ཤེས་བྱེད་མཁན་ང་རང་འབད་བརྩོན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་དེ་བྱེད་པ་ལ་ཨ་ནི་མི་དྲང་པོ་དྲང་རྐྱང་ཅིག་བྱེད་ཐུབ་ཡག་གི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ཙང་ཨ་ནི་སྐད་ཆ་དྲང་པོ་དྲང་རྐྱང་བཤད་ཡག་དེ་ང་རང་ཐབས་ཤེས་བྱེད་ཀྱི་ཡིན་རེད་བ། ཨ་ནི་དེ་ང་རང་བསམ་ཚུལ་རང་ཡིན། ང་རང་གི་བསམ་ཚུལ་དེ་མི་མང་ལ་མར་ཤེར་བྱེད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ལ་ཡ་ཅིག་ལྟ་ཐུབ་ན་ཨ་ནི་ག་འདྲས་འདུག་ངའི་བསམ་ཚུལ་ག་འདྲས་འདུག་ཡག་པོ་འདུག་སྡུག་ངས་དེ་ཡག་པོ་ཡིན་པ་ཆགས་ཀྱི་ཡོད་མ་རེད། སྡུག་ཅག་ཡོད་རེད། ཡག་པོ་ཡོད་རེད། ཧ་གོ་གི་མ་རེད། གི་རྐང་ཚོ་ཡག་པོ་སྡུག་ཅག་བཤད་དགོས་བསམ་གྱི་ཡོད་མ་རེད། ཡག་པོ་བཤད་དགོས་བསམ་གྱི་རེད། ནི་ཕར་ཕྱོགས་ནས་བསམ་བློ་འཁྱེར་སྟངས་དེ་སྡུག་ཅག་ཅིག་ག་ལ་འཁྱེར་དུས་སྡུག་ཅག་ཅིག་མཐོང་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ནས་བྱས་ན་བ་ཨ་ནི་སྡུག་ཅག་མཐོང་ན་དགོངས་པ་མ་ཚོམ་རོགས་བྱེད། རེད་བ། ཨ་ནི་ཡག་པོ་མཐོང་གི་འདུག་ན་ཨ་ནི་དེ་ལ་སྐུ་མཁྱེན་བེད་སྤྱོད་བཏང་རོགས་བྱེད། དེ་འབོད་སྐུལ་དེ་རང་ཡིན། འདི་འདི་ཙམ་པ་ནས་ཨ་ནི་སོ་སོ་དྲང་པོ་དྲང་བཞག་བྱེད་ཀྱི་ང་རང་གི་ད་བྱེད་ཡ་དེ་ཐབས་ཤེས་དེ་སྔོན་མ་ནས་བྱེད་ཀྱི་ཡོད་རེད་བ། ཅིག་གང་ཐུབ་ཐུབ་བྱེད། ཡིན་ནའི་ད་མི་སོ་སོ་སྡིག་པ་ཆེན་པོ་ཡོད་དུས་ཙམ་པ་ནས་སྒྲུབ་ཐུབ་ཡ་དེ་ལས་སླ་པོ་ཡོད་མ་རེད་བ། དྲང་པོ་བཤད་ད། སྡུག་ཅག་དེ་ཡག་པོ་ཆགས་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ཡག་པོ་དེ་སྡུག་ཅག་ཆགས་ཡ་ལས་སླ་པོ་རེད་བ། དེ་ཙམ་པ་ནས་ཨ་ནི་དཀའ་ལས་མང་པོ་བརྒྱབ་ནས་ཨ་ནི་འབྲས་བུ་ཐོན་དགོས་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ང་རང་ཡིན་ནའི་སྐད་ཆ་ག་དུས་ཡིན་ནའི་སུ་གཅིག་ལ་དབྱེ་བ་སྤེལ་གྱི་མེད། དབྱེ་བ་སྤེལ་མ་ཐུབ་པའི་ང་རང་འབད་བརྩོན་བྱེད་ཀྱི་ཡོད། ཐ་ན་ང་རང་སྤུ་གུ་ལ་བེད་ངས་མ་འབྲེལ་བ་དེ་ངས་ཁ་ཐུག་བཀའ་བཀྱོན་བཏང་གི་ཡོད། ང་གཉིས་བར་ལ་ཁོང་ཁྲོ་ཟ་ཡ་གི་གནས་ཚུལ་དེ་འདྲ་སླེབས་ན་གང་ལྟར་ངའི་སྤུ་གུ་དེ་ཡག་པོ་ཆགས་ཡ་དོན་དག་ངས་དེ་བཤད་ཐུབ་ཡ་ང་རང་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཙང་ཁོ་ཕོག་ན་ཕོག་ཟེར་ནས་ཕོག་ན་སྡུག་གྱོང་རེད་ཟེར་ནས་དེ་འདྲ་ཅན་གྱི་བཤད་ཀྱི་ཡོད་རེད་བ། སྤུ་གུ་ཚོ་ལ་བེད། ཨ་ནི་སྤུ་གུ་ཚོ་དེ་སོ་སོ་གི་ད་ནང་གི་ནོར་བུ་དེ་རེད་བ། ངེད་ཀྱི་ནང་གི་ནོར་བུ་ཡོད་ན་མེད་ན་ད་ངའི་སྤུ་གུ་དེ་རེད་བ། དེ་ལ་ངས་སྐད་ཆ་འདི་བཤད་ཚར་དུས་ཙམ་པ་ངེད་ཀྱི་སྤུན་ཀྱག་ད་དེ་ལས་ཐག་རིང་ང་རེད་བ། དེ་ཚོ་ལ་ད་ངས་བཤད་དེ་བཤད། དེ་ངེད་ཀྱི་གྲོགས་པོ་དེ་ཚོ་ངས་བཤད་དེ་བཤད་རེད་བ། མ་འགྲིག་པ་ད་ངས་བཤད་ཀྱི་རེད། མ་འགྲིག་པ་དེ་བཤད། ངས་མ་འགྲིག་པ་དེ་འདྲ་མང་པོ་བཤད་ཚར་རེད། ང་སྤུན་ཀྱག་མ་གང་ང་ཉུང་རུ་ཉུང་འགྲོ་གི་ཡོད། ང་ལ་སྤུན་ཀྱག་མ་ངས་ཉུང་རུ་ཉུང་འགྲོ་གི་ཡོད། གྲོགས་པོ་ཉུང་རུ་ཉུང་འགྲོ་གི་ཡོད། འགྱོད་པ་མེད། ཉི་མ་གཅིག་ང་རང་ཤི་དུས་ང་རང་གཅིག་པུ་འགྲོ་ཡ་རེད་ཤག་དེ་ཚོ་འཁྱེར་དགོས་ཡ་གལ་མི་འདུག་རེད་བ། དེ་ཙང་ངས་དེ་ཧ་ལས་གལ་མཐོང་མ་སོང་། དེ་ཙང་ཨ་ནི་ང་རང་གང་ཐུབ་ཐུབ་ཅིག་ངེད་ཀྱི་སྤྱི་ཚོགས་ནང་སྐད་ཆ་ཅིག་གང་ཐུབ་ཐུབ་ཅིག་ཕན་ཐོགས་པ་དང་དྲང་པོ་ཡོད་པ་ཅིག་ངས་སྐད་བཤད་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད་བ། ང་འདི་དང་པོ་ཉིད་ནས་ཡང་འདི་ཕར་ཅིག་བཤད་ན་ཁྱེད་རྣམ་པ་ཚོས་གོ་བརྡ་འཕྲོད་ན་ཡག་པོ་རེད་བསམ་གྱི་འདུག་དེ་ནས་ད་ཁ་སང་རང་བཙན་ཚོགས་སྐྱོར་སྒང་ལ་རང་བཙན་སྒང་ལ་ཅིག་བཤད་ངེས་འགྲོ་སོང་། ཨ་ནི་ང་རང་ཡིན་ན་པའི་ལྟ་བ་དང་དམིགས་ཡུལ་ལངས་ཕྱོགས་སོགས་རེད། ད་རང་བཙན་བསྟེན་མཁན་ཡོད་ན་ད་རང་བཙན་གྱི་ལངས་ཕྱོགས་ཡིན་རེད་བ། རང་བཙན་བསྟེན་མཁན་ཡོད་ན། ཨ་ནི་ད་རང་བཙན་ཟེར་དེ་ཅིག་ག་ལ་ཨ་ནི་ཁ་གཏད་བཅག་ཡ་གི་དུས་ཚོད་ཅིག་སླེབས་ཡ་གི་སྐད་ཆ་བཤད་ན། ཨ་ནི་སྔོན་མ་རྒྱལ་བ་རིན་པོ་ཆེས་གསུངས་པ་ལྟར་རེད་བ། གོང་ས་མཆོག་གིས་གསུངས་སོང་བ། རང་བཙན་གྱི་སྒང་ལ་སྐད་ཆ་བཤད་ཀྱི་ན་ནི་དམག་རྒྱག་དགོས་རེད་གསུངས་སོང་བ། དེ་དངོས་གནས་རེད་ད། ཨོ་ད་ལྟ་ཡུ་ཁུ་རེན་ད་ལྟ་རང་བཙན་དོན་དག་དམག་རྒྱག་གི་འདུག་བ། ཕར་ཕྱོགས་ཀྱི་ཛ་བར་ད་ཟ་དགོས་རེད་ད། དམག་རྒྱག་དགོས་རེད། རང་བཙན་དོན་དག་དམག་རྒྱག་དགོས། སོ་སོའི་ལུང་པ་དོན་དག་དམག་རྒྱག་དགོས་རེད་བ། རེད་བ། ཨ་ནི་ང་ཚོ་པའི་རང་བཙན་སྐད་ལ་སྐད་བཤད་ཚར་དུས་ལུང་པ་སུ་གཅིག་གིས་རོགས་པ་བྱེད་ཀྱི་མ་རེད་ད། གང་ཟག་ད་སོ་སོ་རང་ཕོ་རང་གིས་འཇོན་དགོས་རེད་བ། ཁ་གཏད་བཅག་གི་ལབ་ར། ད་ང་ཚོའི་ལུང་པ་ཡིན། ང་ཚོ་ཚུར་ལེན་གྱི་ལབ་ན་ཁ་གཏད་བཅག་དགོས་རེད་བ། དེ་ལས་སོ་སོ་རང་གིས་འཇོན་དགོས་རེད་བ། སོ་སོ་རང་གིས་འཇོན་དགོས་ན་སོ་སོ་རང་གིས་དམག་རྒྱག་དགོས་རེད་བ། འདི་རྒྱལ་བ་རིན་པོ་ཆེས་སྔོན་མ་གསལ་པོ་ཞུ་གསུངས་སོང་རེད་བ། དེ་གསུང་དུས་ཙམ་པ་ནས་ད་མི་ལ་འཛོལ་ཡ་མེད་ན་གལ་ཆེ་ཡ་མ་རེད་བ། རྒྱལ་བ་རིན་པོ་ཆེས་གསུངས་ཚར་རྒྱུ་དེ་ལ་ཡ་ད་ང་ཚོས་རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་དེ་ལ་ཨ་ནི་མི་གིས་ཨ་ནི་དོ་སྣང་མ་སྤྲད་ན་ངས་ཀྱག་ཤོར་འདི་གི་ད་བཤད་ན་ག་དོ་སྣང་སྤྲད་འགྲིག་མ་རེད་བ། ཡིན་ན་ཡང་དེ་ཡང་ཅིག་སླར་གསོ་སེམས་པ་ལ་ཡང་གོ་ནས་ཡང་གོ་ཐུབ་ན་བསམ་ནས་ད་ག་ཅིག་གི་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ང་རང་ར་ཅིག་ནས་རང་བཙན་རྩོད་མཁན་ཡིན་རེད་བ། དྲན་ན་ཡིན་ན་ཡང་ད་ང་རང་ཚོ་ནང་ལ་ཡང་ད་བོད་མི་ས་ཡ་6་ནང་ནས་ད་ཅིག་ས་ཡ་6་ནང་ནས་ད་ས་ཡ་6་མ་ཟིན་ཙམ་ད་བོད་ལ་ཡོད་རེད། ད་ང་ཚོ་རང་དབང་ཡོད་མ་རེད། ཁོང་ཚོ་ཕ་གི་གདུག་རྩུབ་དང་དེ་ཡོད་རེད་བ། ད་རང་དབང་ལུང་པ་ལ་ཡོད་མཁན་བརྒྱ་ཆ་1་ཟེར་རེད་བ། ད་བརྒྱ་ཆ་1་ཡོད་མ་རེད། ད་ཚར་གཅིག་ཟེར་རེད། ད་དེ་འདྲས་བྱས་རེད་བ། ད་དེ་ཨ་ནི་ཅིག་གིས་ད་དེ་གི་ང་ཚོ་འགོ་ཁྲིད་མཁན་དེ་ད་འཕགས་པ་སྤྱན་རས་གཟིགས་རེད་བ། རྒྱལ་བ་རིན་པོ་ཆེ་རེད་བ། ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་ད་ང་ཚོ་བོད་མི་ཕྱི་ལོགས་ན་རེ་བ་ལུས་མཁན་ཡོད་མཁན་ནང་ནས་ད་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མའི་རྩོད་མཁན་ཡིན་ནའི་གང་ལྟར་སུ་ཡིན་ནའི་རེད། དེའི་ནང་ནས་ད་ཅིག་གི་བོད་ཀྱི་རྩ་དོན་ལ་ཨ་ནི་ཕྱག་ལས་ཡག་ཤོས་སྒྲུབ་མཁན་དེ་འཕགས་པ་རྒྱལ་བ་རིན་པོ་ཆེ་རེད་བ། རྒྱལ་བ་རིན་པོ་ཆེ་ལྷག་ད་སུ་གཅིག་ཆེ་མཐོ་མེད་པ། ང་ཚོ་ད་ལྟ་བར་དུ་རེད་བ། བཙན་བྱོལ་ནང་ལ་སུ་གཅིག་ཆེ་མཐོ་ཡོད་མ་རེད་ད། རེད་བ། སྐད་མང་པོ་རྒྱག་མཁན་ཡོད་རེད་དེ་ནི་གང་ལྟར་བབས་ས་ལ་རྐང་གཅིག་འབྲས་བུ་སྨིན་མཁན་དེ་འདྲ་སུ་གཅིག་ཡོད་མ་རེད་ད། ད་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་གི་ཧ་ལས་པའི་འབྲས་བུ་སྨིན་ཡོད་རེད་ད། རེད་བ། རྦད་དེ་མི་ཚེ་འདི་ག་བྱས་ནས་དཀའ་ལས་སྐྱོན་རེད་བ། ད་ལྟ་བོད་པ་ཁྲ་རིལ་རིལ་བཙན་བྱོལ་ནང་ལ་དཀོན་མཆོག་གསུམ་གཞིས་ཆགས་ག་པར་འགྲོ་ན་ཁྲ་རིལ་རིལ་ཡོད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། དེ་རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་དེ་འདྲ་བཞེས་རེད་བ། ད་དབུ་མའི་ལམ་ཟེར་ཅིག་དབུ་མའི་ལམ་དེ་ཚིག་དེ་དཔེ་ཟུར་པོ་རེད་བ། གཏིང་ཟབ་པོ་རེད་བ། དབུ་མའི་ལམ་ཟེར་དུས་རྒྱ་ནག་གཞུང་ལ་དཀའ་ངལ་མེད་པ། བོད་པ་ལ་དཀའ་ངལ་མེད་པ། གཉིས་ཆར་གྱི་སྐད་ཆ་དེ་ལ་ཡང་འགྲོ་ས་ཡོད་པ་ཅིག་ཐབས་ལམ་དེ་འདྲའི་ཅིག་འཚོལ་ནས་རྒྱལ་བ་རིན་པོ་ཆེ་དེ་འདྲའི་དགོངས་པ་རྒྱ་ཆེན་པོ་བཞེས་ནས་དེ་འདྲའི་ཅིག་གནང་རོགས་ད། ད་དེ་དབུ་མའི་ལམ་དེ་ལ་དྲང་པོ་བཤད་ད་ང་ཡིན་ན་རང་བཙན་རྩོད་མཁན་ཅིག་ཡིན། རང་བཙན་གྱི་རང་ན་ད་དགའ་རེད་བ། ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་འདྲའི་ཅིག་དུས་ཨ་ཙི་དགོངས་གཞི་དེ་འདྲའི་ཅིག་ཧ་ལས་པའི་གསུངས་ན་ང་ཚོ་དཀོན་མཆོག་གསུམ་ད་འདི་ད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ལ་མ་འགྲོ་ན་ཅི་མ་རུང་ཟེར་ཡ་ཅིག་བསམ་བློ་ཅིག་སླེབས་སོང་ང་རང་དྲང་པོ་བཤད་ད། སུ་གཅིག་གིས་ནུས་ཤུགས་བསྟན་མ་སོང་ད། ཁྱོད་མ་རང་བཙན་བྱུང་མ་རེད་མ་འོ་མ་ཚུལ་ལ་ངས་དེ་འདྲ་དྲན་གྱི་མི་འདུག་སོ་སོ་འདྲ་བྱས་ན་ར་དེ་འདྲས་ཡིན་རེད་བ། དེ་ཡིན་དུས་ཙམ་པ་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གི་ཡོན་ཏན་ཁོ་རང་གི་གཟི་བརྗིད་ཁོ་རང་གི་བྱིན་རླབས་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་དེ་འདྲས་ཅིག་གསུངས་ཡོད་རེད། དེའི་བཀའ་དྲིན་དེ་ལ་སེམས་བཅངས་ནས་ཨ་ཙི་ད་ད་རེས་དེ་དངོས་གནས་རྒྱལ་བ་རིན་པོ་ཆེ་དེ་འདྲས་གསུངས་ཤིག་ཏན་ཏན་ནུས་པ་ཐོན་གྱི་རེད་བསམ་ནས་ང་རང་དེ་འདྲས་བྱས་ནས་ང་རང་ནི་དབུ་མའི་ལམ་དེ་ལ་རེ་བ་བྱེད་ཀྱི་ཡོད་རེད་བ། ཨ་ནི། དེ་ཡིན་དུས་ཙམ་པ་ནས་ག་རེ་ཟེར་དགོས་རེད། ང་རང་ཚོ་ལོ་ཆུང་ང་ཚོ་གི་ཚང་མ་ལོ་དགོངས་པ་བཞེས་དགོས་བསམ་དེ་ལྟར་ལོ་ཆུང་ང་ཁ་ཤས་དེ་འགྱུར་བ་ཐེབས་འགྲོ་འདུག་གསུང་གི་འདུག་ཁོ་རང་བསམ་བློ་དེ་འདྲ་འཁོར་ཡོད་ཀྱི་རེད་བ། ཡག་པོ་རེད་བསམ་གི་འདུག་ར། ཨ་ནི་ཅིག་གི་ག་ལབ་དགོས་རེད། དབུ་མ་རེད་པས་མོ། ད་དེ་བློ་ཕམ་པོ་འདུག་བ། ང་ཚོ་ནང་ལོགས་ལ་ཡ་ཅིག་གི་དྲང་པོ་བཤད་བར་ཁང་དེ་དཔེ་དེ་ཁོ་ར་ཅིག་གི་ཅིག་ཆུང་ཆུང་ཅིག་རྡོག་རྩ་གཅིག་སྒྲིལ་བྱེད་སྒྲིག་ཐུབ་ཡ་དཔེ་དཀའ་ལས་ཁག་པོ་འདུག་བ། རེད་བ། དེ་ནང་ཁུལ་རེད་བ། ནང་ཁུལ་དགྲ་ལ་ད་ཁ་གཏད་བཅག་ཡ་སྐད་ཆ་ད་ཕར་བཞག་ཞིག་རེད་བ། ནང་ཁུལ་ཨ་ནི་ཨེ་འདྲའི་དཀའ་ངལ་དེ་སླེབས་ཡོང་དུས་སེམས་པ་ཕམ་པོ་དང་བློ་ཕམ་པོ་འདུག་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་ད་གང་ལྟར་ང་ཚོ་ད་རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་དབུ་མའི་ལམ་དེ་ལ་ཡ་ང་ར་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་ཡང་ད་ཁ་སང་ཁོ་རྣམ་པ་ཚོགས་འདུ་ཚོགས་རྒྱུ་དེ་ངེད་ཀྱིས་ག་རེ་ལབ་དགོས་རེད། ད་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱ་གར་གྱི་སྔོན་མ་ལུང་པ་གླེང་བའི་སྐབས་དུས་ཙམ་པ་ནས་ཁ་ཤས་ཀྱིས་རང་བཙན་དམག་བརྒྱབ་ནས་རང་བཙན་ལེན་ཡག་གི་དེ་འདྲའི་འབད་རྩོལ་བྱས་ཡོད་རེད། ཁ་ཤས་ཞི་བའི་ལམ་གྱི་འབད་རྩོལ་བྱས་ནས་གང་ལྟར་རྡོག་རྡོག་ཡང་སྙིང་འབྲས་བུ་དེ་འདྲ་ཞིག་སྨིན་ཡོད་རེད་བ། ད་ཡིན་ནའི་ང་ཚོའི་གི་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། དམིགས་ཡུལ་དེ་ང་ཚོས་ཡག་པོ་ཅིག་བསམ་བློ་ཡག་པོ་ཅིག་བཏང་དགོས་འདུག་མ་གཏོགས། ང་ཚོ་རང་བཙན་དང་དབུ་མའི་ཟེར་མཁན་འདི་གཉིས་གཉིས་ཀྱི་བར་ལ་མི་མང་དེ་ཚོ་པུ་ར་ཕྱེད་ཀ་ཕྱེད་ཀ་ཆགས་འགྲོ་ཡ་དེ་དཔེ་མི་སྲིད་པའི་ཕངས་པོ་བློ་ཕངས་པོ་རེད་བསམ་གྱི་འདུག་ང་ཚོ་རང་བཙན་རྩོད་མཁན་ཡིན་ནའི་དེ་ལ་ང་ཚོ་འགྲོ་དགོས་རེད། མཉམ་ཞུགས་བྱེད་དགོས་རེད། རང་བཙན་རྩོད་མཁན་ཚོ་ག་རེ་བཤད་ཀྱི་འདུག་སྐད་ཆ་ག་འདྲས་བཤད་ཀྱི་འདུག་ག་རེ་ག་འདྲས་ཡོང་ས་རེད། གནས་ཚུལ་ཉན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་པའི་རང་བཙན་རྩོད་མཁན་ཡིན་ནའི་དབུ་མའི་གི་ཚོགས་འདུ་ཚོགས་སྐབས་དུ་དེ་ནས་ཁོང་ཚོའི་ནང་ལ་ཡ་མར་འཛུལ་ཞུགས་བྱས་ནས་ཁོང་ཚོ་གི་འཆར་གཞི་ག་འདྲས་འདུག་ཁོང་ཚོ་གི་ལས་འགུལ་ག་འདྲས་སྤེལ་གྱི་འདུག་ཁོང་ཚོ་ལ་ག་འདྲས་ག་རེ་འཆར་གཞི་འདི་ཡག་པོ་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ངས་རང་བཙན་རྩོད་མཁན་དེ་ཚོ་གི་རྩོད་སྟངས་ད་གཅིག་པ་རེད་འདུག་བསམ་གྱི་འདུག་དབུ་མ་ལམ་གྱི་རྩོད་སྟངས་གཅིག་པ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན། སྐད་འབོད་འགྲོ་ཡ་དང་བོད་ཀྱི་ནང་ལ་བོད་མི་ཚོ་ལ་སྡུག་བསྔལ་ཨ་ནི་ཅིག་གི་ད་བཙན་དབང་བྱེད་ཡ་དང་དེ་ནས་སྲོག་བཅད་དེ་ཆབ་སྲིད་པ་བཙོན་ཁང་བླུག་ཡ་དང་གཞས་པ་ཚོ་བཙོན་ཁང་བླུག་ཡ་དེ་ཚོ་མར་བཏོན་དགོས་ཟེར་ཡ་དང་པཎ་ཆེན་རིན་པོ་ཆེ་མར་བཏོན་དགོས་ཟེར་ལངས་ཕྱོགས་གཅིག་པ་རེད་བསམ་གྱི་འདུག་ད་ཚིག་དེ་རང་བཙན་དང་དབུ་མ་དེ་གཉིས་གཉིས་ཚིག་དེ་གཉིས་གཉིས་ཀྱིས་ཨ་ནི་ཚང་མ་ལོ་བརྡབ་གསིག་ཐེབས་ཀྱི་འདུག་བསམ་གྱི་འདུག་མི་མང་ལ་གསལ་བསྒྲགས་སྐད་འབོད་གནང་དགོས་དོན་དེ་རང་རེད་ཤག་སྐད་ཆ་དེ་རང་མ་གཏོགས་གཞན་གང་བཤད་ཀྱི་མི་འདུག་གཉིས་ཆ་གཅིག་པ་རེད་འདུག་སྐད་འབོད་བཤད་ས་གཅིག་པ་རེད་འདུག་ད་ཡིན་ནའི་རང་བཙན་ཟེར་ཡ་དེ་སྐད་ཆ་དེ་དཔེ་ཚིག་མཐོ་པོ་ཡོད་དུས་ཙམ་པ་ནས་ད་ལྟ་ཅིག་གི་མི་དེ་འདྲའི་མང་པོ་འདུག་ངས་དེ་སྐད་ཆ་དེ་འདྲའི་མང་པོ་གོ་གི་འདུག་རོ། དྲ་རྒྱ་ནང་ལོགས་ལ། ཅིག་གི་ག་ལབ་དགོས་རེད། དབུ་མའི་ལམ་དེ་དཔེ་དེ་ག་རེ་ཟེར་དགོས་རེད། འབྲས་བུ་ཅིག་ཐོན་ཡོད་མ་རེད་ཟེར་འདྲ་བོ་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་བརྒྱ་ཆ་100་ནོར་ཡོད་རེད་བསམ་གི་འདུག་རེད་བ། ཨོ་གང་ཡིན་ཟེར་ན། དབུ་མའི་ལམ་གྱི་འབྲས་བུ་ཏན་ཏན་ད་ལྟ་སྨིན་དང་སྨིན་བཞིན་པ་རེད་རེད་བ། ད་ལྟ་དབུ་མའི་ལམ་གྱི་སྐད་ཆ་དེའི་བཀའ་དྲིན་གྱིས་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་དང་ཚང་མ་ལ་ཡ་སྐད་ཆ་དེ་ཚོ་ཡ་ཤོག་གུ་སྙན་སེང་འགྲོ་ཡ་དང་ཚང་མས་ཀྱི་དེ་འདྲའི་གསལ་བོ་ཅིག་ང་ཚོས་མཐོང་ཡ། ད་ལྟ་རང་ཉེ་ཆར་ཨ་ནི་གཏམ་བཟང་ལ་ཡ་ཨ་ནི་པི་རེ་སི་ཌེན་ཊི་གིས་ང་རང་ཚོ་བོད་དོན་སྐོར་ལ་ཡ་མཚན་རྟགས་རྒྱག་ཡ་ས་ཡིག་རྒྱག་ཡ་ཁྲིམས་འཆར་བཟོ་ཡ་དེ་ཚོ་ཚང་མ་ལོ་དབུ་མའི་ལམ་གྱི་བཀའ་དྲིན་ནས་ཡར་འགྲོ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཡིན་ནའི་ཁ་ཤས་ཀྱིས་རང་བཙན་རྩོད་མཁན་ཚོ་གི་དེ་འདྲའི་གི་རང་བཙན་གྱི་ཐོག་ནས་ཡར་ཨེ་འདྲ་ཅིག་བཏང་ཡས་ཀྱི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཅིག་བཤད་སོང་ན་དེ་ཚོ་ཏག་ཏག་བསྡད་ཀྱི་རེད་བསམ། དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་རེད་བ། རང་བཙན་སྒང་ལ་སྐད་ཆ་བཤད་སོང་ན་ལུང་པ་སུ་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་དེ་གསལ་བོ་རེད། རང་བཙན་སྒང་ལ་སྐད་ཆ་བཤད་སོ་སོ་རང་གི་ བྱེད་ཐུབ་པ་བྱེད་དགོས་རེད་མ་གཏོགས་མི་གཞན་དག་ལ་བསྙད་ཡ་ཡོད་མ་རེད། མི་གཞན་དག་ལ་རྒྱབ་སྐྱོར་སློང་ཡ་ཡོད་མ་རེད། ད་སློང་ཐུབ་ཀྱི་མ་རེད། སློང་སྤྲད་ཀྱི་མ་རེད། ཁོ་བྱེད་ཐུབ་ཀྱི་མ་རེད། ག་ཟེར་ན་ཁྱོད་ཀྱིས་རང་བཙན་རྩོད་ཀྱི་ལབ་དུས་ལུང་པ་དེ་ང་རང་གི་ལུང་པ་ཡིན། ང་རང་རང་གི་ལུང་པ་དེ་ལ་རང་བཙན་རྩོད་མཁན་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལ་འཛམ་བུ་གླིང་ལ་བཤད་ན་འཛམ་བུ་གླིང་ཚང་མ་ལོ་ཁོ་རང་ཚོ་གཞུང་དང་གཞུང་ཕར་ཚུར་ལ་ཚོང་འབྲེལ་དང་འབྲེལ་བ་ཡོད་དུས་ཙམ་པ་ནས་སྐྱབས་བཅོལ་གཅིག་གི་ས་ཆ་གཅིག་དོན་དག་ལ་ཁོ་ཚོས་རྒྱབ་སྐྱོར་སུ་གཅིག་བྱེད་ཀྱི་མ་རེད། དེ་དགོངས་པ་ཡག་པོ་བཞེས་དགོས་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་རྒྱུ་དེ་དབུ་མའི་ལམ་དེ་ག་ལ་ཕར་ཚུར་གཉིས་ཆ་ལ་གཉིས་སྨན་དབུ་མའི་ལམ་ཟེར་དེ་ཚིག་དེ་ག་ལ་བསྡད་ནས་ཨ་ནི་ཨ་མེ་རི་ཀ་དང་གཞུང་དང་ཚང་མས་ཀྱི་ཨ་ནི་གཅིག་གི་འོ་ད་དེ་ཁ་དེ་གྲག་ཐུབ་ཡ་དང་དྲ་རྒྱ་ནང་བཤད་ཐུབ་ཡ་དང་དེ་ནུས་པ་དེ་སླེབས་དགོས་ཡ་དེ་དབུ་མའི་ལམ་གྱི་དེ་འདྲའི་གི་སྐད་ཆ་དེ་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད་བ། དེ་མ་གཏོགས་རང་བཙན་སྒང་ལ་སྐད་བཤད་ས་ཧ་ལམ་ད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་དེ་དགོངས་པ་ཡག་པོ་བཞེས་དགོས་རེད། ཡོན་ཏན་ཡོད་མཁན་རྐྱང་རྐྱང་རེད། ང་ཚོ་ལ་སློབ་སྦྱོང་ཡག་ག་རྐྱང་རྐྱང་རེད། ང་ཚོའི་གནས་ཚུལ་དེ་འདྲའི་གོ་འོང་དུས་དེ་འདྲའི་འདྲ་བོ་ཅིག་འདྲའི་འདྲ་བོ་ཅིག་སོ་སོ་ལ་གནས་ཚུལ་དེ་འདྲའི་གོ་བ་ལེན་དགོས་འདུག་རེད་བ། ཁྱེད་རྣམ་པ་ད་དེ་ལས་ལྷག་ར་སློབ་སྦྱོང་བྱེད། ཡི་གེ་ཀློག་གནས་ཚུལ་ཀློག་བྱས་ནས་ཨ་ནི་ཆབ་སྲིད་སྐོར་ལ་སྐད་ཆ་ཆབ་སྲིད་པ་ཅིག་བྱེད་ཀྱི་ཡོད་ན་ཆབ་སྲིད་པ་གི་གནས་ཚུལ་དེ་ཚོ་སྦྱང་། གནས་ཚུལ་བ་ཀློག་དང་པོ་ཉིད་ལ་རང་བཙན་ཅིག་རྩོད་ན་ལུང་པ་ག་ཚོད་ཀྱི་རྒྱབ་སྐྱོར་འདུག་དེ་ཚོ་ཞིབ་འཇུག་བྱེད་ཡ་དཔེ་གལ་ཆེན་པོ་རེད། སུ་སུ་རོགས་པ་ཡོང་ས་རེད། དེ་དུས་དམག་རྒྱག་ན་དམག་རྒྱབ་ཐུབ་པའི་ནུས་པ་འདུག་དང་མི་འདུག་དེ་ཚོ་དགོངས་པ་བཞེས་ནས་ཨ་ནི་རང་བཙན་རྩོད་མཁན་ཚོས་དགོངས་པ་དེ་འདྲས་བཞེས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཡང་གཅིག་གི་མ་གཏོགས་གཅིག་གི་གཞན་ང་ཚོ་ད་ག་གཅིག་གི་ཨ་ནི་རང་བཙན་རང་བཙན་རང་བཙན་ཟེར་ཡ་དེ་ཚིག་ལས་སླ་བོ་དེ་བཤད་སོང་ན་འདི་གི་གནོད་ག་ཚོད་ཆེན་པོ་སྐྱེལ་གྱི་ཡོད་པ་དེ་ཚོ་ཡང་བསམ་བློ་བཏང་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་ང་རང་ཚོ་ཡིན་ན་གཅིག་གི་ད་ང་ཚོ་ལས་ང་ཚོ་སོ་སོ་གི་ཅིག་རང་དབང་ལུང་པ་བསྡད་རྒྱུ་དེ་ག་རེ་བཤད་བཤད་དང་ག་རེ་སོ་སོ་ག་རེ་ལབ་ལབ་བྱས་ནས་དེ་འདྲས་བྱས་ནས་བསམ་བློ་བཏང་ཡ་ད་ནོར་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་འདི་ལས་གལ་ཆེ་དེ་ང་རང་ཚོ་བོད་ནང་ཡོད་ཤོས་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཁོ་རྣམ་པ་ཕ་གིའི་ནང་ལ་ཡ་ཨ་ནི་ཅིག་གི་གདུག་རྩུབ་ནང་བསྡད་ཡོད་པ་འདི་ང་ཚོ་ད་གང་མགྱོགས་མྱུར་དུ་ཨ་ནི་མར་ཐར་ཐུབ་ཡ་གི་དེ་འདྲས་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་འདྲས་མ་གཏོགས་གཞན་ཅིག་གི་ད་ག་ཅིག་ང་ཚོ་ཁ་ནས་རང་བཙན་གྱི་རྩོད་པ་རྩོད་ལེན་བྱེད་བསྡད་དེ་ང་ཚོ་དངོས་གནས་ཁོ་རང་སྤྱི་ཚོགས་ལ་ཧ་ལས་པའི་བརྡབ་གསིག་ཐེབས་ཀྱི་འདུག་བསམ་གྱི་འདུག་དེ་འདྲས་འདྲ་ཅིག་ཞུ་འདོད་བྱུང་སོང་། ང་རང་རེ་བྱས་ནས་དྲང་པོ་བཤད་ད། འོ་ད་ཨོཾ་མ་ཎི་པདྨེ་ཧཱུྃ་སྤྲོས་ནས་མ་བཏང་བ་རྒྱལ་བ་རིན་པོ་ཆེ་དངོས་གནས་སོ་སོ་གི་རྩ་བའི་བླ་མ་ཡིན། རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཡིན་དུས་ཙམ་པ་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་ཧ་ལས་པའི་གི་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ནས་གསུངས་བཞག་རྒྱུ་དེ་འདྲ་རེད། འདི་ང་ཚོ་སེམས་པ་ལ་དྲན་ཐུབ་པ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་འདུག་ག་འདྲས་ཅིག་གསུངས། གཅིག་དང་སོ་སོ་ག་རེ་བསམ་དགོས་རེད་ཟེར་ན། སུ་ལ་ཉམས་མྱོང་ཆེ་འདུག་སུས་ད་ལྟ་བར་དུ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་སུས་ཀྱིས་ད་ལྟ་བར་དུ་ཕན་ཐོགས་ཤག་ཨ་ནི་བོད་རྩ་དོན་ལ་དངོས་གནས་ཀྱི་ད་ལྟ་བར་དུ་ཨ་ནི་བཀའ་དྲིན་བསྐྱངས་པ་སུ་རེད་འདུག་ཟེར་དེ་འདྲས་ཅིག་ལ་ཞིབ་འཇུག་བྱེད། དེ་ཞིབ་འཇུག་བྱས་ནས་འདི་གསུང་མཁན་དེ་གིས་ག་རེ་གསུངས་ཤག་གསུང་རྒྱུ་དེ་ལ་ཡ་ཨ་ནི་ནུས་པ་ག་འདྲས་འདུག་དེ་དགོངས་པ་བཞེས་དགོས་རེད་མ་གཏོགས་ང་རང་ཚོ་ཅིག་གི་འདྲ་མི་འདྲ་དེ་འདྲ་བཤད་མཁན་དེ་འདྲ་རེ་ཟུང་རེ་ཟུང་དེ་འདྲ་ཡར་ལངས་ནས་ཅིག་ཞེ་པོ་ཅིག་ད་ལྟ་རང་རང་བཙན་གླེང་གི་ཡོད་འདྲ་བོ་དེ་འདྲ་སྐད་ཆ་དེ་འདྲ་བཤད་མཁན་དེ་འདྲ་ཡོང་ནས་མི་ལ་བརྡབ་གསིག་ཐེབས་ཡ་དང་དེ་འདྲའི་དཀའ་ངལ། རྗེས་ལ་ནི་འཇམ་དེ་འདྲའི་ཆུ་གཏོར་བ་ནང་བཞིན་བརླག་རྒྱུ་བརླག་འགྲོ་ཡ་དེ་འདྲའི་ཆགས་སོང་ན་ནི་ད་ག་ཟེར་འདུག་སྐད་རྒྱབ་པ་དེ་གས་ཁུ་ཆུང་མི་འདུག་སྐད་ད་ངས་རྒྱག་ཐུབ་ས་རེད། སྐད་འདྲ་མི་འདྲ་དེ་རང་བཙན་དགོས་ཡོད་ན་འདྲ་མི་འདྲ་ངས་བཤད་ཐུབ་ས་རེད། ང་ཚོ་སོ་སོའི་ལུང་པ་རེད། སོ་སོའི་ཐོབ་ཐང་རེད། ག་རེ་འདྲ་མི་འདྲ་བཤད་ཐུབ་བཤད་མ་ཐུབ་གལ་མི་འདུག་དེ་ངས་བཤད་ཐུབ་ཀྱི་རེད་བ། ག་སོ་སོ་མྱོང་ཚོར་ཡོད་རེད། ཧ་གོ་གི་རེད། སོ་སོའི་ལུང་པ་ག་འདྲས་ཅིག་ལ་བསྡད་ཡོད་རེད་བ། ཡིན་ནའི་འདི་བཤད་ནས་ཕན་གྱི་འདུག་གནོད་ཀྱི་འདུག་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་དོ། རེད་བ། ཕན་ཐོགས་ཡ་གི་བྱ་བ་སྒྲུབ་ཐུབ་ཀྱི་ཡོད་ན་ངས་འོ་འདི་རང་བཙན་དེ་ངས་ལེན་ཐུབ་པ་བྱེད་ཀྱི། ལེན་ཐུབ་ཡ་ང་ལ་ནུས་པ་འདི་ཡོད། ང་ལ་དེ་འདྲས་ཡོད། འཆར་གཞི་འདི་ཡོད། དེ་འདྲས་ཡོད་ལབ་ནས་ཡང་གཅིག་བཤད་ན་ཡང་ང་ཚོ་འདི་ལ་ལྟ་ནས་མི་མང་གི་ཡང་ཁོས་ཀྱི་འཆར་གཞི་དང་ཁོས་ཀྱི་བཤད་རྒྱུ་དེ་ལ་ཨ་ནི་ང་ཚོ་གི་གྲུབ་འབྲས་ག་ཚོད་ཐོན་ས་རེད། དེ་ལ་ཚད་ལྟ་ནས་ཨ་ནི་རྒྱབ་སྐྱོར་རག་གི་རེད་བ། འདི་ཧ་གོ་བ་བྱེད་དགོས་རེད་བ། འདི་ཅིག་བཤད་འདོད་བྱུང་སོང་། ད་རེས་རང་བཙན་རྩོད་མཁན་ཚོ་ལ་ཡ་ད་སྤྱིར་བཏང་ཅིག་སེམས་ཤུགས་ཡོད་པ་དེ་ཡག་པོ་རེད། དེ་ལས་ཨ་ནི་སེམས་ཤུགས་དེ་ཕན་ག་ཚོད་ཐོགས་གནོད་ག་ཚོད་སྐྱེལ་གྱི་འདུག་དེ་ང་ཚོ་དགོངས་པ་བཞེས་དགོས་འདུག་མ་འོངས་པ་ལ་ག་འདྲས་ཆགས་ཀྱི་ཡོད་མེད་ང་ཚོ་དེ་བསམ་བློ་བཏང་དགོས་འདུག་ཞུ་ཡ་ཡིན། ཨ་ནི་འདི་རྗེས་ལྟར་ད་ངས་ག་རེ་ཞུ་འདོད་བྱུང་ཟེར་ན་ང་ཚོ་གཅིག་སྒྲིལ་སྐོར་ལ་སྐད་ཆ་བཤད་མཁན་འགྲོ་སོང་། ཨ་ནི་གཅིག་སྒྲིལ་དེ་སྐད་ཆ་བཤད་དེ་ག་རེ་ཟེར་ན་དེང་སང་ཨ་ནི་གཅིག་གིས་ད་ང་ཚོ་བོད་པའི་ནང་ལོགས་ལ་ཡ་རང་དབང་ལུང་པ་དེ་ངེད་ཚོ་གི་ལས་སྟངས་དང་བྱེད་སྟངས་སྡུག་ཅག་སྐྱོ་བོ་ཞུ་དེ་ནས་མང་རུ་མང་འགྲོ་གི་ཡོད་དེ་གསལ་བོ་རེད། རེད་བ། དྲང་པོ་བཤད་ན་ད་ཁ་སང་ཨ་ནི་གཅིག་གིས་ད་དང་པོ་དེ་ས་གནས་ག་འདྲས་བྱས་ནས་ཧ་གོ་གི་མེད། མི་གཅིག་གིས་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཕེབས་རྒྱུ་དེ་ལ་ཡ་ཡར་ལངས་ནས་ཁྱོད་ཚོ་སྐད་ཆ་ལ་ཉན་འདོད་མེད་ཅི་ཅི་མེད་ཟེར་ནས་འདི་གིས་ཨ་ནི་ཟེར་ནས་འདི་རྗེས་ལ་ཨ་ནི་སྦེལ་ཀོབ་ལ་སྤྱི་འཐུས་ཁ་ཤས་ཕེབས་ཡོང་དུས་ཡང་མ་གི་ལ་མི་དེ་འདྲ་ཡར་ལངས་བྱས་ཨ་ནི་དེ་འདྲ་བྱས་ཏེ་དེ་ང་ཚོ་ཧ་ལས་པའི་ཞབས་འདྲེན་ཆེན་པོ་ཞུས་སོང་། དྲང་པོ་བཤད་ན་འདི་ཞབས་འདྲེན་ཞུ་རྒྱུ་དེ་ལ་བལྟས་ནས་ད་ས་ཆ་ག་བ་ག་ས་ལ་འདི་བྱས་ཏེ་འགོ་བཙུགས་ཀྱི་འདུག་བ། ག་ཚོད་ཡུ་རོབ་ལ་དེ་འདྲ་ཅིག་བྱས་ཡོད་ས་རེད། ཅིག་གི་སྤྱི་འཐུས་ཅིག་ཡང་དེ་འདྲའི་གསུང་ཡས་ཅིག་དེ་མཐོང་སོང་། དེ་ཡིན་དུས་ཙམ་ད་མི་མང་མ་ཡོང་ན་ཨ་ནི་གང་ནས་མ་སྐུ་ཚབ་བཏང་རྒྱུ་དེ་ཚོ་ལ་ང་ཚོ་གི་ག་རེ་ཆགས་ཀྱི་རེད། ག་འདྲས་ཆགས་ས་རེད། རྗེས་མ་མ་འོངས་ག་འདྲས་ཆགས་ས་རེད། དེ་ཚོ་ཚང་མ་ལོ་མི་རེ་ཟུང་ཅིག་གི་སྡུག་ཅག་དེ་འདྲས་དེ་ཚོ་གི་ཨ་ནི་དཀྲུག་ཤིང་དེ་འདྲས་བརྒྱབ་བྱས་ཡར་དཀྲུག་མར་དཀྲུག་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་བརྡབ་གསིག་ཆེན་པོ་བཟོ་གི་འདུག་བ། དེ་བསམ་བློ་བཏང་དགོས་རེད་བསམ་གི་འདུག་ད་ད་ལྟ་ང་ཚོ་འདི་ནང་བཞིན་པའི་ད་ལྟ་རང་བཙན་དང་དབུ་མ་ག་ཅིག་ག་ལ་གཅིག་པ་གཅིག་པ་གཅིག་རྐྱང་ད་ལྟ་ང་ཚོ་འདི་འདྲས་ཆགས་ཀྱི་འདུག་བ། གཞོན་ནུ་དང་དེ་ཚོ་ག་སྐད་འབོད་རྒྱབ་པའི་སྐབས་ཙམ་པ་ནས་རང་བཙན་རྩོད་མཁན་རེད་ཟེར་ནས་དབུ་མའི་ལམ་འགྲོ་ཡ་མེད་པ་དང་། དབུ་མའི་རྩོད་ཟེར་རང་བཙན་མ་ཡོང་ཟེར་དེ་འདྲ་བྱེད་ཡ་དེ་ཚོ་བློ་ཕམ་པོ་ཞེ་པོ་རེད། ང་རང་ཚོ་བོད་པ་བར་གང་མ་ཞིག་མེད་པ་དེའི་དང་པོ་ནས་མ་གི་ལ་རྒྱ་ནག་མདུན་ལ་ཡ་སྐད་ཆ་བཤད་མཁན་མི་20་མི་དང་པོ་འཛོམས་ཐུབ་ཀྱི་ཡོད་མ་རེད། དེ་མ་འཛོམས་ཀྱི་ནང་ལ་ད་དུང་མི་དེ་དུམ་བུ་གཉིས་ལ་འགྲོ་སོང་ན་ད་ཐབས་སྐྱོ་བ་རེད་བ། དེ་འདུག་ཙམ་པ་ནས་ང་ཚོ་རང་བཙན་རྩོད་མཁན་ཡིན་ན་རུང་དབུ་མའི་རྩོད་མཁན་ཡིན་ན་རུང་གང་ལྟར་སུས་རྩོད་དགོས་འདུག་ན་མཉམ་ཞུགས་བྱས་ནས་མི་མང་ཚང་མ་མཉམ་ཞུགས་བྱོས། ག་ཟེར་ན་ཁོ་རྣམ་པ་གིས་རང་བཙན་རྩོད་མཁན་གྱི་སྐད་ཆ་དེ་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་མི་གིས་ཨ་ནི་སོ་སོ་གི་བོད་ནང་ཡོད་ཆོག་ཤ་ར་གཅིག་པ་དེ་ཚོ་གློད་གྲོལ་བྱེད་དགོས་ཡ་ཟེར་ཡ་ད་དེ་འདྲ་རང་རེད། སྐད་འབོད་དེ་རེད། སྐད་འབོད་དེ་རང་བྱེད་ཀྱི་རེད་མ་གཏོགས་ད་རང་བཙན་རྩོད་དགོས་ཟེར་ཡ་དེ་རང་བཙན་ཚིག་དེ་ག་འདྲ་ར་ཅིག་ད་ཁོ་རང་གི་ཅིག་ཡོད་རེད་བ། ད་དེ་ང་ཚོ་ལ་ཤེས་ཀྱི་མ་རེད་མ་གཏོགས་ཞེས་དབུ་མའི་རྩོད་ན་པའི་རང་བཙན་ཚང་མ་མཉམ་དུ་འགྲོ་བྱས་ཕ་ག་མི་ཚང་མས་ཀྱི་རུག་རུག་བྱས་ནས་ང་ཚོ་ཚང་མས་ཀྱི་ཁ་རུ་བ་རུ་བྱས་ནས་ཨ་ནི་འགྲུབ་དགོས་རེད་བསམ་གྱི་ཡོད་མ་གཏོགས་ཞེས་ཅིག་གི་ཕྱོགས་གཅིག་གི་བྱེད་ཕྱོགས་གཅིག་གི་བལྟས་བསྡད་ན་དེ་ང་ཚོ་བོད་པའི་གི་ཐབས་སྐྱོ་ཤོས་དེ་རེད་བསམ་གྱི་འདུག་རོ། འདི་དང་གཅིག་བྱས་ད་ལྟ་ང་ཚོ་གཞིས་ཆགས་ཁག་ཏུ་བ་ལ་ཡ་དེ་འདྲའི་གི་མི་རྒན་པ་དེ་ད་མང་པོ་ཅིག་མ་ཐོན་ཡན་དུ་དཔེ་ཞབས་འདྲེན་ཆེན་པོ་རེད། ངས་དེ་གསལ་བོ་ཅིག་ཞུས་ན་བསམ་སོང་། ད་རེས་ངས་ཡི་གེ་བརྙན་ཐུང་ནང་ལ་གང་ཡིན་ཟེར་ན་འདི་ང་ཚོ་སྤྱི་ཚོགས་དཀྲུག་ཡས་རེད་ད། ང་ཚོ་སྤྱི་ཚོགས་དུམ་བུ་བཏང་ཡས་རེད་ད། འདི་དགོངས་པ་བཞེས་དགོས་རེད། སྐད་ཆ་མ་འགྲིག་པ་འདུག་ན་སྤྱི་འཐུས་རྣམ་པ་ཕེབས་དུས་ཀྱི་འདི་ཚོ་ལ་ཡག་པ་བགྲོ་གླེང་བྱེད། མ་འགྲིག་པ་དེ་མ་འགྲིག་པ་དེ་ཡར་དྲིས། རེད་བ། འགྲིག་པ་དེ་འགྲིག་པ་དེ་ལ་བསྔགས་བརྗོད་བྱེད། དེ་འདྲ་བྱེད་འགྲོ་དགོས་རེད་མ་གཏོགས་ཅིག་གི་འོ་ད་ཁྱོད་ཚོ་ཨ་ནི་བད་ཁོ་ར་ཆོལ་ཁའི་གི་ཕྱོགས་ཞེན་ཁོ་རང་རང་ལ་ཨ་ནི་མདོ་སྟོད་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་སླེབས་དུས་ཨ་ནི་དབུས་གཙང་མི་མང་དེ་ཚོ་ཡར་ལངས་ནས་ཐོན་འགྲོ་ཡ་དེ་ཚོ་དཔེ་མི་སྲིད་པའི་ཞབས་འདྲེན་ཆེན་པོ་རེད། དཔེ་སྡུག་ཅག་དེ་འདྲ་བསྟན་རྒྱུ་ཡོད་མ་རེད། དཔེ་སྡུག་ཅག་དེ་ཚོ་བལྟས་སོང་ན་འདི་ཕྱོགས་སུ་ཡིན་ནའི་བྱེད་ཐུབ་ཀྱི་རེད། ད་བྱེད་མ་ཐུབ་ཡོད་མ་རེད། འདི་བྱེད་སོང་ན་ག་རེ་ཕན་ས་རེད། ག་རེ་གནོད་ས་རེད། འདི་དགོངས་པ་བཞེས་དགོས་རེད། ང་ཚོ་བསམ་བློ་འདི་བཏང་ཐུབ་པ་བྱེད་དགོས། ལས་རྒྱུ་འབྲས་བཟུང་གི་མ་རེད། ད་ད་ལྟ་རྒན་པ་མི་དེ་ཚོ་མ་ཐོན་མཁན་དེ་ཚོ་དཔེ་མི་སྲིད་ཞབས་འདྲེན་ཆེན་པོ་རེད། འདི་མིག་ལྟས་སྡུག་ཅག་བསྟན་ཡ་ད་ལོ་ཆུང་ང་ཚོ་ལ་འདི་བསམ་བློ་བཏང་དགོས་རེད། ད་འདི་ང་ཚོ་སེམས་པ་ལ་དྲན་དགོས་རེད། དེ་འདྲ་བྱས་ཡོད་མ་རེད། ད་དེ་འདྲ་བྱས་སོང་ན་ག་ལེ་ག་ལེ་ང་ཚོ་དབུས་གཞུང་གི་ད་ནི་སྐུ་ཚབ་ལས་བྱེད་སུ་འདྲ་ཅིག་ཕེབས་སོང་ན་ཨ་ནི་དགའ་མི་དགའ་ཐོག་ནས་དགའ་མི་དགའ་ཐོག་ཐོག་ནས་ཨ་ནི་རྡོག་རིལ་རྡོག་རྫིས་བཤད་ཡ་ད་ད་འདི་གི་མཐོང་ཆུང་ད་ཨ་ནི་ཁྱད་གསོད་བྱས་ཏེ་འགོ་བཙུགས་ཡ་དེ་མང་རུ་མང་རུ་འགྲོ་གི་རེད། ད་འདི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་འདྲ་རེ་ཞུ་འདོད་བྱུང་སོང་། ད་རེས་དེ་ལ་ཡ་ཨ་ནི་གང་ཡིན་ཟེར་ན་ང་རང་ཚོ་ཚང་མ་བསམ་བློ་བཏང་བ་རེད་རེད་བ། གཅིག་གིས་སུ་འདྲ་བྱས་ནས་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་རེས་བརྩི་དགོས་རེད། རེད་བ། རང་བཙན་རྩོད་མཁན་ནས་དེར་རྒྱབ་སྐྱོར་བྱེད་གལ་ཡོད་མ་རེད། ཁོང་ཚོ་སྐད་འབོད་སྒྲ་དེ་ག་རེ་འདུག་ལྟ། ཡ་གི་སྐད་རྒྱག་ས་ལ་འབོད་སྒྲ་ག་རེ་རྒྱག་གི་འདུག་ཨོ་པཎ་ཆེན་རིན་པོ་ཆེ་གློད་དགོས་ཡོད་ཟེར་ཡ་འདྲ་བོ་དང་ཨ་ནི་གཅིག་གིས་བོད་ནང་ཡོད་ཆབ་སྲིད་བཙོན་པ་བཏོན་དགོས་ཡོད་ཟེར་ཡ་འདྲ་བོ་དེ་ཚོ་བཤད་ཀྱི་རེད། རེད་བ། བོད་རང་དབང་དགོས་ཟེར་ཡ་ལུང་པ་དེ་སོ་སོ་ཅིག་ག་ལ་བར་ད་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དེ་ཚོ་བཤད་རྒྱུ་དེ་ཚོ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད་བ། སོ་སོའི་ལུང་པ་ག་ཅིག་རག་ཐུབ་ཡ་ང་ཚོ་དེ་འབད་བརྩོན་བྱེད་དགོས་རེད་བ། དེ་ནང་བཞིན་པའི་དབུ་མ་པ་གི་ལམ་དབུ་མའི་སྒྲུབ་མཁན་ཚོ་ངོས་ཚང་མ་ལོག་གི་དགོངས་པ་བཞེས། ཡིན་ནའི་གཙོ་བོ་དེ་ལངས་ཕྱོགས་དེ་རྒྱལ་བ་རིན་པོ་ཆེ་གི་ད་དེ་དབུས་གཞུང་གི་ཨ་ནི་ལངས་ཕྱོགས་དེ་དབུ་མ་ལམ་རེད། དབུ་མའི་ལམ་ཟེར་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན་ཨ་ནི་ལུང་པ་དེ་དབུ་མའི་གི་ལམ་དེ་ལ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་དང་བོད་པ་བོད་གཞུང་གཉིས་ཆར་གྱི་ཨ་ནི་ཕར་ཚུར་སྐད་ཆ་འགྲོ་ས་ཡོད་བ། ད་ཅིག་གང་ཐུག་ཐུག་གང་ཡག་ཡག་གང་ལས་སླ་ཤོས་དེ་ག་ལ་ཨ་ནི་དབུ་མའི་ལམ་ཟེར་དེ་ག་ལ་བཞག་ཡོད་རེད། དེ་ཡིན་དུས་ཨ་ནི་གང་ཡིན་ཟེར་ན་ང་ཚོ་གི་གལ་ཆེ་དེ་ག་རེ་བརྩི་དགོས་ཟེར་ན་ཛ་དྲག་གི་བོད་ནང་ཡོད་བཞག་རྒྱུ་ང་རང་ཚོ་བོད་མི་ཚོ་ལ་ཡ་ཨ་ནི་སྐད་ཡིག་ཉམས་ཆག་འགྲོ་ཡ་དང་ཆོས་ལུགས་ཉམས་ཆག་འགྲོ་ཡ་དང་བོད་པའི་མི་རིགས་ཉམས་ཆག་འགྲོ་ཡ་དང་ད་དེ་ཚོ་ཚང་མ་ད་ཨ་ནི་བོད་ནང་ཡོད་བཞག་རྒྱུ་ང་རང་ཚོ་བོད་ས་འདི་ནང་ལ་ཨ་ནི་རྒྱ་ནག་མི་མང་རུ་འཛུལ་ཡ་དང་ད་དེ་ཚོ་གི་ཛ་དྲག་གི་གནས་ཚུལ་སྡུག་ཅག་དེ་འདྲས་མང་པོ་ཅིག་ཡོང་གི་ཡོད་དུས་ད་དེ་ང་ཚོ་གང་མགྱོགས་མགྱོགས་ཅིག་ང་ཚོ་གི་ཕ་དེ་ཐབས་ལམ་ཅིག་གི་གང་མགྱོགས་མགྱོགས་ཅིག་སྒྲུབ་ཐུབ་ཡ་དོན་དག་ལ་དབུ་མའི་ལམ་ཟེར་དེ་འདྲས་ཅིག་ང་ཚོ་གི་རྒྱལ་བ་རིན་པོ་ཆེ་དེ་འདྲའི་དགོངས་པ་བཞེས་ནས་གནང་བཞག་རྒྱུ་རེད། དེ་ནི་དབུ་མའི་ལམ་དེ་དང་ལ་ཡ་ཨ་ནི་ཅིག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གསུངས་བཞག་བདེན་པ་རེད་བ། ང་ཚོ་བོད་ནང་བོད་རང་བཙན་ཐོབ་ཟེར་ན་ང་ཚོ་བོད་བསྡད་ཀྱི་ཡོད་མེད་གེ་རན་ཊི་གང་ཡང་མེད་བ། དྲང་པོ་བཤད་ད། དྲང་པོ་ད། བོད་བསྡད་ཀྱི་ཡོད་མེད་གེ་རན་ཊི་ཡོད་མ་རེད། ཚང་མ་ལོ་ཕྱི་རྒྱལ་འགྲོ་སོང་ཕྱི་རྒྱལ་དུ་བསྡད་བསྡད་ཀྱི་འདུག་ཚང་མ། ད་རྒྱ་གར་དེ་ཚོ་ལུང་པ་དེ་ཚོ་ཕྱི་རྒྱལ་དུ་འགོ་ལ་མི་ག་ཚོད་མང་པོ་བསྡད་འདུག་དེ་ལ་དུས་ཙམ་པ་ནས་འཛམ་བུ་གླིང་འདི་ག་ལེ་ག་ལེ་ནང་གཅིག་འདྲ་བོ་ཆགས་འགྲོ་གི་རེད། ད་དེ་ངའི་ལུང་པ་ཡོད་དང་མེད་སྐད་ཆ་མ་རེད། སོ་སོ་རང་དབང་དང་བདེ་སྐྱིད་ཡོད་ས་ཅིག་བསྡད་བྱུང་ན་དེ་ཡག་ཤོས་རེད། དེ་ད་རྒྱལ་བ་རིན་པོ་ཆེ་དགོངས་པ་ཆེ་ཤོས་དེ་འདི་བཞེས་དགོས་རེད། ད་ང་རང་ཚོ་བོད་ནང་ཡོད་རྒྱུ་ས་ཡ་དྲུག་དེ་ལ་ཡ་ནི་གཅིག་གི་ཨ་ཙི་ཆོས་དད་རང་མོས། བདེ་སྐྱིད་རང་དབང་ཨ་ནི་སོ་སོ་ག་རེ་བྱེད་འདོད་ཡོད་པ་བྱེད་ཡས་ཀྱི་དེ་འདྲའི་གི་ནུས་པ་ཅིག་ཐོན་སོང་ན་དེ་ཧ་ལས་པའི་གི་ཨ་ནི་སོང་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་རེད་བ། ང་ཚོ་འདི་བསམ་བློ་འདི་བཏང་དགོས་རེད་མ་གཏོགས་ཅིག་གི་རང་བཙན་རྩོད་དགོས་ཟེར་དེ་ཚིག་དེ་ལ་སླེབས་ཚར་དུས་ཙམ་པ་དམག་ཡིན་གཅིག་མིན་གཅིག་རྒྱག་དགོས་རེད་མ་གཏོགས་དམག་མ་རྒྱག་པར་རང་བཙན་བསྟན་མཁན་སུ་གཅིག་ཡོད་མ་རེད་ད། འོ་རང་བཙན་ཡོད་མཁན་དེ་ཚོ་མི་ལུང་པ་གཞན་དག་དམག་རྒྱག་ནས་ཧམ་པ་བྱས་ནས་ཟ་ག་ཡོང་གི་འདུག་དམག་རྒྱག་པ་འཁེལ་གི་འདུག་དེ་དུས་ནས་དེ་ང་ཚོ་རང་བཙན་མེད་མཁན་ཅིག་རང་བཙན་གནས་ལ་དམག་མ་རྒྱག་དམག་ག་འདྲས་རྒྱག་གི་ཡིན་པ། རྒྱ་ནག་ཟེར་ཡས་དེ་ཨ་མི་རི་ཀ་གི་ཞེད་དེ་སྐོར་ད་དམག་རྒྱ་ནག་རྒྱག་ཡ་རེད་བསམ་བློ་བཏང་ག་ཚོད་བཏང་གི་འདུག་ཤེས། ད་ལྟ་ཡིན་ན་དངོས་གནས་དམག་རྒྱག་པའི་དུས་ཚོད་སླེབས་ཚར་རེད། ཨ་མི་རི་ཀ་གི་དམག་རྒྱག་ཡའི་དུས་ཚོད་སླེབས་ཚར་རེད། གང་ཟེར་ན་རྒྱ་ནག་ག་ཚོད་བརྡབ་གསིག་བཏང་གི་འདུག་ཐེ་ཝན་དུ་བ་ལ་བརྡབ་གསིག་བཏང་གི་འདུག་ཕི་ལི་པིན་ལ་རྙོག་དྲ་བཤད་གི་འདུག་འོ་ཡ། དེ་ཨ་མི་རི་ཀ་ཨ་ལ་སི་ཀ་རྩ་དུ་བ་ལ་གྲུ་གཟིངས་བཏང་ནས་ཡོང་གི་འདུག་ཟེར་ད་ལྟ་གསར་འགྱུར་ནང་བཤད་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་ག་ཚོད་སྡིགས་སྒྲ་བསྐུལ་དགོས་རེད་ད། སྐུད་པ་དེ་འོ་མ་གི་སའུ་ཐ་ཨ་མེ་རི་ཀ་ས་དང་ཕོ་ལོ་རི་རི་རྩ་ཁོ་ར་ལ་ཡ་དེ་དམག་སྒར་བཙུགས་དགོས་རེད། རྒྱ་ནག་གི་དམག་སྟོབས་དེ་ག་ཆེན་པོ་རེད་ད། ང་ཚོ་བོད་པའི་རང་བཙན་ག་འདྲས་སེ་ལེན་ཐུབ་ས་རེད་བསམ་བློ་ཞིག་བཏང་དང་རེད་བ། རང་བཙན་ལེན་ཟེར་དུས་དམག་རྒྱག་དགོས་རེད་མ་གཏོགས་ཁ་རྒྱག་པ་བཞིན་བཤད་འགྲོ་དམག་རང་བཙན་ཐོབ་གི་མ་རེད། ད་དེ་དགོངས་པ་བཞེས་དགོས་རེད། དྲང་པོ་བཤད། འདི་བཤད་ནས་ད་རིང་ང་ལ་མི་མ་དགའ་མཁན་མང་པོ་ཡོང་གི་རེད། གལ་མི་འདུག་འགྱོད་པ་མེད། དྲང་པོ་བཤད་རེད་བ། ཨོ། སོ་སོ་གི་དྲང་པོ་ཡིན་ད། དངོས་ཡོད་སྐད་ཆ་དང་དྲང་པོ་ག་རེ་ཡིན་པ་དང་བདེན་པ་ག་རེ་ཡིན་པ་དེ་ང་ཚོ་དབྱེ་བ་སྤེལ་ཐུབ་པ་བྱེད་དགོས་རེད། ད་ང་ཚོ་དྲང་པོ་བཤད་ད་ང་ཚོ་ལས་རྒྱུ་འབྲས་ཡོད་མཁན་མི་ཅིག་རེད་བ། དེ་བསམ་བློ་ཞིག་འཁོར་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་རེད་བ། ཡིན་ནའི་ཁྱེད་རྣམ་པ་ལ་ཡང་རྐང་བཙུགས་གནང་གནང་ཅིག་གིས་ཞུ་གི་མེད་རེད་བ། རང་བཙན་རྩོད་མཁན་ཚོ་ལ་ཅིག་ཁོ་རང་ཚོ་དང་མི་རྒན་པ་ཡོང་མཁན་དེ་འདྲ་མང་པོ་ཡོད་རེད། བསམ་བློ་ལངས་ཕྱོགས་དེ་ཚོ་ཡིན་ནའི་ད་ཅིག་གལ་ཆེ་ཡོད་མ་རེད། ད་ག་ཅིག་དགོས་རེད་ད།